རྣམ་པ་ཚོ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་གིས་གཟིགས་བཞིན་པ་དེ་ཡུ་ཊུབ་ཀྱི་བརྒྱུད་ལམ་ཡེ་ཤེས་ཨིན་ཕོ་ཊེག་རེད། དེ་རིང་ངས་རྣམ་པ་ཚོ་ལ་དམིགས་བསལ་དུས་སང་རྣམ་པ་ཚོ་ནང་ལ་ལྷོད་ལྷོད་ཅིག་བཞུགས་བསྡད་ཡོད་ཙང་ནི། མི་མང་པོ་ཅིག་སོ་སོའི་ཁ་པར་ཐོག་ལ་དུས་ཚོད་སྐྱེལ་དགོས་རེད་བ། ཁ་པར་ཐོག་ལ་ཡང་མིན་ན་ཅིག་གསར་པ་ཅིག་སྦྱང་དགོས་ཡིན་ནའི་རེད། ཡང་མིན་ན་ཅིག་སྒྲུང་ཀློག་དགོས་ཡིན་ནའི་རེད། ཡང་མིན་ན་གཞས་ཉན་དགོས་ཡིན་ནའི་རེད། གློག་བརྙན་ལྟ་དགོས་ཡིན་ནའི་རེད། འདུག་བྱས་ནས་སྐྱེལ་དགོས་རེད་བ། དེ་ཡིན་དུས་ཙམ་པ་སོ་སོ་ཉི་མ་གཅིག་གི་དྲ་རྒྱ་བེད་སྤྱོད་བྱས་ཀྱི་ཚད་ཤོར་བ་དེ་མང་པོ་ཅིག་ལ་འདུག་རྫོགས་འགྲོ་གི་རེད། བྱས་ཙང་འདི་ན་དངུལ་ཡང་སེ་ཡང་སེ་འདུག་སེ་བླུག་དགོས་རེད་བ། ད་རེས་ངས་རྣམ་པ་ཚོ་ལ་ག་རེ་ཞུ་ཡ་ལབ་ན། དངུལ་བླུག་དུས་ཙམ་པ་སོ་སོའི་སྦ་ཁུག་ནས་དངུལ་སྒོར་མོ་གཅིག་སྤྲད་མ་དགོས་པའི་ཐོག་ནས་ནི་དངུལ་ག་འདྲ་སེ་བླུག་དགོས་ཡོད་མེད་ཅིག་རྣམ་པ་ཚོ་ལ་ཅིག་ཞུ་ཡ་ཡིན་རོ། ད་རྣམ་པ་ཚོ་ལ་དངུལ་སྒོར་མོ་གཅིག་སྤྲད་མ་དགོས་པ་སུས་མཐུན་རྐྱེན་སྤྲད་དགོས་རེད་རྣམ་པ་ཚོ་བསམ་སྲིད་པ་རེད་བ། ད་འདི་མཐུན་རྐྱེན་སྤྲད་མཁན་ཅིག་ཡོད་རེད། དེ་མཐུན་རྐྱེན་སུས་སྤྲད་དགོས་རེད་ཞུས་པ་ཡིན་ན། རྒྱ་གར་གྱི་དངུལ་ཁང་State Bank of India SBI གིས་འདུག་རྣམ་པ་ཚོ་ལ་མཐུན་རྐྱེན་སྤྲད་དགོས་རེད། དེ་མཐུན་རྐྱེན་དེ་སུ་ལ་སྤྲད་དགོས་རེད་ཞུས་པ་ཡིན་ན། State Bank of India གི་SBI གི་ནང་ལ་ཐོ་ཁོངས་ཡོད་མཁན་གྱི་མི་ཚང་མ་ལ་འདུག་མཐུན་རྐྱེན་སྤྲད་དགོས་རེད་བ། འདི་དུས་ཙམ་པ་ཡང་དྲི་བ་གཞན་པ་ཅིག་ནས་བཀོད་པ་ཡིན་ན་མཐུན་རྐྱེན་དེ་ག་འདྲ་སྤྲད་དགོས་རེད་ཞུས་པ་ཡིན་ན། ད་རྣམ་པ་ཚོ་ལ་SBI གི་ནང་ལོགས་ལ་ཐོ་ཁོངས་ཡོད་ན་རྣམ་པ་ཚོ་ལ་ATM card ཞུ་དགོས་རེད་བ། ATM བྱང་བུ་དེ་ཡོད་རེད་བ། རྣམ་པ་ཚོ་གིས་ནམ་རྒྱུན་དུ་ནས་ATM གི་བྱང་བུ་དེ་ས་ཆ་ག་ས་ག་ལ་འདུག་བེད་སྤྱོད་ཤིག་བཏང་བསྡད་དགོས་རེད་བ། མཚམས་མཚམས་ཚོང་ཁང་ནང་ལ་འདུག་དངུལ་རྐྱང་མ་སྤྲད་མ་དགོས་པ་བྱས། འདུག་ཀར་དེ་བརྡར་ནས་དངུལ་སྤྲད་ཡ་དང་། ཡང་མིན་ན་དྲ་ཐོག་ནས་ཅ་ལག་ཅིག་ཉོ་དགོས་ཡོད་ན། ཀར་དེ་ནས་དངུལ་སྤྲད་ཡ་བྱས། ཡང་མིན་ན་མོ་ཊ་ནང་སྣུམ་ཅིག་བླུག་དགོས་ཡོད་ན་དངུལ་དེ་ནས་སྤྲད་ཡ་དང་། ད་གང་ལྟར་མ་ལྟར་བཤད་པ་ཡིན་ན། ཀར་དེ་བྱང་བུ་དེ་བེད་སྤྱོད་བཏང་ནས་དངུལ་སྤྲད་པ་ཡིན་ན། ཨ་ནི་SBI གིས་ཁྱེད་རང་ལ་འདུག་རྔན་པ་སྤྲད་དགོས་རེད། ད་རྔན་པའི་མཚོན་དོན་ཅིག་རྔན་པ་དེ་ལ་ག་རེ་ཞུ་དགོས་རེད་ལབ་ན་State Bank Rewards ཞུ་དགོས་རེད། ད་རྔན་པ་དེ་ག་རེ་སྤྲད་དགོས་རེད་ཞུས་པ་ཡིན་ན་རེད་བ། རྔན་པ་དེ་པོ་ཡིན་ཊི་རེད། པོ་ཡིན་ཊི་ལབ་ན་སྐར་མ་ཅིག་ད་སྐར་མ་ག་འདྲ་སྤྲད་དགོས་རེད་ཞུས་པ་ཡིན་ན་སྐར་མ་དེ་གི་ཚད་འདྲ་བོ་ཞིག་ག་འདྲ་ཟིན་དགོས་རེད་ལབ་པ་ཡིན་ན། པོ་ཡིན་ཊི་4ལ་སྒོར་མོ་1གི་ཚད་འདུག་ད་ཁྱེད་རང་ལ་ད་ལྟ་བར་དུ་ཁྱེད་རང་གིས་ད་ཀར་དེ་ག་ས་ག་ལ་བེད་སྤྱོད་བྱས་ནས་ད་ལྟ་བར་དུ་ཁྱེད་རང་ལ་པོ་ཡིན་ཊི་1000རག་པ་ཡིན་ན་ཁྱེད་རང་ལ་སྒོར་མོ་250གི་ཚད་དེ་ཡོད་རེད། ད་དེ་ནས་དངུལ་སྤྲད་མ་དགོས་པའི་ཐོག་ནས་སྒོར་མོ་250དེ་ཁྱེད་རང་ག་པར་བེད་སྤྱོད་བཏང་ནས་འགྲིག་གི་རེད་བ། དེ་ནས་ད་ཅ་ལག་ཉོ་དགོས་ཡིན་ནའི་རེད། ཁ་པར་ལ་དངུལ་རྒྱག་དགོས་ཡིན་ནའི་རེད། དྲ་རྒྱ་ལ་དངུལ་རྒྱག་དགོས་ཡིན་ནའི་རེད། གློག་རིན་སྤྲད་དགོས་ཡིན་ནའི་ཆུ་རིན་སྤྲད་དགོས་ཡིན་ནའི། ད་ཁ་ཤས་2000 3000འདྲ་རག་གི་རེད་བ། ད་འདི་ཡིན་དུས་ཙམ་པ། ད་གིན་ངས་འདུག་ཞུས་སོང་། ཁྱེད་རང་གི་པོ་ཡིན་ཊི་རག་མིན་ན་རག་སྟངས་ཆོག་ར། ག་རེ་བྱས་ནས་རྔན་པ་སྤྲད་དགོས་ཡོད་མེད་ཆོག་ར། འདི་ཀར་དེ་བེད་སྤྱོད་བྱས་ནས་ར། ད་འདི་མ་ཟད་ཡང་། ང་ཚོ་དུས་ཚོད་དྲ་ཐོག་ནས་དངུལ་ཕར་ཚུར་བཏང་ཡ་ད། ད་དངུལ་ཁང་གི་ལས་ཀ་ཅིག་དྲ་ཐོག་ནས་བྱས་པ་ཡིན་ནའི་ཡང་འདུག་རྔན་པ་སྤྲད་དགོས་རེད། དེ་ནས་ཁ་པར་བརྒྱུད་ནས་བྱས་པ་ཡིན་ནའི་འདུག་རྔན་པ་སྤྲད་དགོས་རེད་བ། དེ་ནས་ཁ་པར་གྱི་ཐོག་ལ་དངུལ་ཁང་གི་ཁོ་རང་ཚོ་གི་མཉེན་ཆས་ཅིག་ཡོད་རེད། SBI YONO ལབ་ཤིག་འདི་མར་ཕབ་ལེན་བྱས། འདི་ནང་ལ་ཡ། ཐོ་གཞུང་བྱས། འདི་ནང་ལ་ཅིག་ཡར་འཛུལ། འདི་ནང་ལ་ཡ་དངུལ་བཏང་ཡས་དང་དངུལ་ཕར་ཚུར་བཏང་ཡས་དང་ཅིག་ཡོད་རེད་བ། ད་དེའི་བརྒྱུད་ནས་ད་ལས་ཀ་མང་པོ་ཅིག་བྱས་པ་ཡིན་ནའི་ཁྱེད་རང་ལ་འདུག་སེ་རྔན་པ་ཞིག་འདུག་སེ་རག་གི་རེད་བ། འདི་ནང་ནས་ཁྱེད་རང་ལ་པོ་ཡིན་ཊི་འདུག་སེ་རག་པ་རེད་བ། ད་རྔན་པ་འདུག་སེ་རག་པ། ད་རྔན་པ་དེ་ག་པར་ག་པར་བེད་སྤྱོད་བྱས་ཡོད་རེད་ལབ་ན་ངས་གོང་དུ་ཞུས་པ་ནང་བཞིན་རེད། དང་པོ་དེ་ཁ་པར་ལ་དངུལ་རྒྱག་ཡ་བྱས། གཉིས་པ་དེ་བརྙན་འཕྲིན་ལ་དངུལ་རྒྱག་ཡ་བྱས། གསུམ་པ་དེ་མགྲོན་ཁང་ལ་དངུལ་སྤྲད་ཡ་བྱས། མགྲོན་ཁང་ལ་དངུལ་སྤྲད་ཡ་བྱས། བཞི་པ་དེ་གནམ་གྲུ་ཊི་ཀེ་ཊི་གཏོང་ཡ་བྱས། དེ་ནས་རེ་ལི་ཊི་ཀེ་ཊི་གཏོང་ཡ་བྱས། ཨ་ནི་ཚོང་ཁང་ཁག་ལ་བེད་སྤྱོད་བྱེད་ཡ། ཨ་ནི་དྲ་ཐོག་ནས་ཅ་ལག་ཉོ་ཡ། ད་ཚོང་ཁང་ཁག་ལ་དམིགས་བསལ་ཚོང་ཁང་ཁག་ལ་བེད་སྤྱོད་ག་འདྲས་གནང་ཡ་ཞུས་པ་ཡིན་ན། རྣམ་པ་ཚོ་ཚོང་ཁང་ཆེན་པོ་འདྲ་ལ་འགྲོ་གི་ཡོད་རེད་བ། མོལ་ཞུ་གི་རེད་བ། མོལ་ལ། མོལ་འགྲོ་དུས་ཚོང་ཁང་ཆེ་ཕལ་ཆེར་ཅིག་ལ་རྣམ་པ་ཚོ་ཅ་ལག་གཟིགས་དུས་ཙམ་པ་སྐད་ཆ་དྲིས་གནང་དང་། SBI རི་ཝར་ཌི་དེ་ཁྱེད་རང་ཚོ་གིས་ལེན་གྱི་ཡོད་པས་ལེན་གྱི་ཡོད་པས་ལབ་ནས་ཞུས་ན། ཁོང་ཚོ་གིས་ལེན་གྱི་ཡོད་ལེན་གྱི་ཡོད་ཞུས་པ་ཡིན་ན། ཁྱེད་རང་ཚོ་གིས་དེ་ནས་འདུག་ཀར་དེ་ཕར་སྤྲད་ཀྱི་རེད་བ། ཁོང་ཚོ་གིས་འདི་ནང་ནས་ག་ལབ་དགོས། རི་ཝར་ཌི་པོ་ཡིན་ཊི་སྒོར་མོ་ག་ཚོད་ཆགས་ཀྱི་ཡོད་མེད་འདུག་སེ་མར་དེ་བཅག་གི་རེད། བྱས་ཙང་ཨ་ནི་ད་ངས་རྣམ་པ་ཚོ་གི་གཤམ་དེ་ལ་རེད་བ། ཨ་ནི་ངས་འདི་ག་འདྲས་ད་ཁྱེད་རང་ད་ལྟ་བར་དུ་ཁྱེད་རང་ཚོ་གིས་ད་ཅིག་དངུལ་ཁང་གི་འདི་བེད་སྤྱོད་བཏང་ནས་ད་ལོ་མང་པོ་ཞེ་པོ་ཞིག་འགྲོ་སོང་། ད་ལྟ་བར་དུ་ང་ལ་པོ་ཡིན་ཊི་མང་པོ་ཞེ་པོ་ཅིག་རག་ཡོད་ཀྱི་རེད་བསམ་སྲིད་ཀྱི་རེད་བ། དེ་རག་གལ་སྲིད་རག་ཡོད་ན་རེད་བ། རག་ཡོད་རེད། ད་ཚང་མ་ལ་རག་ཡོད་རེད། ད་འདི་རྣམ་པ་ཚོ་གིས་ག་འདྲས་ལྟ་དགོས་རེད། ང་ལ་ག་ཚོད་ག་ཚོད་འདུག་ལ་ག་འདྲས་ལྟ་དགོས་རེད། གལ་སྲིད་འདི་ཡོད་པ་ཡིན་ན་ཨ་ནི་ང་བེད་སྤྱོད་ག་འདྲས་བཏང་དགོས་རེད་ལ། ངས་དེ་རིང་འདི་ལ་ཁ་པར་ལ་དངུལ་ཅིག་བླུགས་ནས་རྣམ་པ་ཚོ་ལ་འདུག་དཔེ་མཚོན་ཞིག་བསྟན་ཡ་ཡིན། དང་པོ་འདི་འདི་ནང་ལ་ཐོ་ཁོངས་ག་འདྲས་ཡ། ཐོ་ག་འདྲས་རྒྱག་དགོས་ཡོད་མེད་བྱེད་རོགས། ཡ་འཛུལ་ཞུགས་ག་འདྲས་བྱེད་དགོས་ཡོད་མེད། འདི་ཚང་མ་འདུག་སེ་མར་རིམ་པས་རིམ་པས་འདུག་ཞིག་བསྟན་གྱི་ཡིན། རྣམ་པ་ཚོ་ བརྙན་ཐུང་འདི་མགོ་ནས་མཇུག་བར་ཡག་པོ་བྱས་ནས་གཟིགས་རོགས་གནང་། ཨ་ནི་ཅིག་ཕན་ཐོགས་ཡོང་ས་རེད་བསམ་ན་སྤྱི་ཚོགས་ནང་ལ་ཕར་ཚུར་འགྲེམས་སྤེལ་མང་ཙམ་གནང་རོགས་གནང་ཞུ་ཡ་ཡིན། ཐོག་མ་དེ་ལ་ནི་SBI Reverse དེ་བེད་སྤྱོད་བཏང་བ་ལ་ནི་ལམ་ཁ་དུ་ཐབས་ལམ་གཉིས་ཡོད་རེད་བ། ཐབས་ལམ་དང་པོ་དེ་ག་རེ་རེད་ཞུས་པ་ཡིན་ན། ང་ཚོ་དྲ་རྒྱའི་ཐོག་ནས་ཡར་འཛུལ་ནས་དྲ་རྒྱ་དེ་ང་ཚོའི་ཀམ་པུ་ཊར་ཐོག་ལ་བེད་སྤྱོད་ཁྱེད་རང་གི་མོ་བལ་ཐོག་ལ་བེད་སྤྱོད་གནང་གི་ཡོད་པ་ཡིན་ན་རེད། དེ་དྲ་རྒྱ་དྲ་ཚིགས་ཀྱི་ཁ་བྱང་དེ་བྲིས་ནས་ནི་ནམ་རྒྱུན་དུ་ནང་བཞིན་བེད་སྤྱོད་བཏང་ཡ་ཡོད་རེད་བ། དྲ་ཚིགས་ཀྱི་ཁ་བྱང་དེ་ག་རེ་རེད་ཞུས་པ་ཡིན་ན། reverse.sbi། ད་དྲ་ཚིགས་ཀྱི་ཁ་བྱང་དེ་བེད་སྤྱོད་བཏང་ནས་གནང་བ་ཡིན་ན་ཁེ་ཕན་ག་རེ་ཡོད་ཞུས་པ་ཡིན་ན། དེ་ལ་ཕབ་ལེན་འདྲ་གལ་ཆེ་བྱེད་དགོས་ཀྱི་ཡོད་མ་རེད། ཨ་ནི་ཁ་ཐུག་ཏུ་དྲ་ཚིགས་ཀྱི་ཁ་བྱང་དེ་བྲིས་ནས་འདི་ན་ཡར་འཛུལ་ཞུགས་བྱས། གསང་བ་གི་ཚིག་དང་བེད་སྤྱོད་བཏང་མཁན་གྱི་མིང་དེ་བཟོས་ནས་འདི་ནས་བེད་སྤྱོད་བཏང་ཡ་ཡོད་རེད། ད་གཉིས་པ་དེ་གང་ཡིན་ལབ་ན། ཁ་པར་ཐོག་ལ་མཉེན་ཆས་ཅིག་མར་ཕབ་ལེན་བྱས། ཨེབ་ཞུ་ར་ཨེབ། ཨེབ་འདི་མར་ཕབ་ལེན་བྱས་ནས་ཨེབ་འདི་ནང་ལ་ཡར་འཛུལ་ཞུགས་ག་འདྲ་བྱེད་དགོས་ཡོད་མེད་དེ་བྱེད་ཅིག་འདུག་སེ་ལམ་ཁ་གཉིས་ཡོད་རེད་བ། ཨ་ནི་ང་དང་པོ་དེ་ལ་ཨ་ནི་ཁ་པར་ཐོག་ལ་མཉེན་ཆས་མར་ཕབ་ལེན་ག་འདྲ་བྱེད་དགོས་ཡོད་མེད་དང་ཨ་ནི་ཕབ་ལེན་བྱས་ཚར་ནས་འདི་ནང་ལ་ཡར་འཛུལ་ཞུགས་ག་འདྲ་བྱེད་དགོས་མེད་དེའི་སྐོར་ལ་ཅིག་ལབ་རོགས། དེའི་རྗེས་ལ་ཨ་ནི་ང་ཚོ་ཀམ་པུ་ཊར་ཐོག་ལ་ཨ་ནི་དེ་དངོས་སུ་བེད་སྤྱོད་ག་འདྲ་བྱེད། ཁ་པར་ཅིག་ནང་ལ་དངུལ་ཅིག་བླུགས་ནས་འདུག་དཔེ་མཚོན་ཅིག་འདུག་བསྟན་ཡ་ཡིན། འདི་གཟིགས་རོགས་གནང་། ཁ་པར་ནང་ལ་ཕབ་ལེན་བྱེད་པ་ལ་ཁ་པར་དེ་ཀུ་ཤུ་རྟགས་ཅན་གྱི་ཁ་པར། ཨེ་པལ་གྱི་ཁ་པར་ཡིན་པ་ཡིན་ན། App Store ཞུ་ར། App Store ནས་མར་ཕབ་ལེན་ཞུ་དགོས་ར། གལ་སྲིད་དེ་Android གི་ཁ་པར་ཡིན་པ་ཡིན་ན། Play Store ནས་ནི་ཕབ་ལེན་ཞུ་དགོས་རེད། ད་ང་ད་ལྟ་དེ་Android གི་ཕོན་ཡིན་ཙང་ནི་ང་དེ་Play Store ནས་ནི་དེ་ནས་མར་ཕབ་ལེན་བྱས་ཡིན། ད་Play Store ག་སླེབས་གནང་རོགས། ད་ཡི་གེ་ཐོད་དེ་ལ་དེ་ལ་SBI Reverse ལབ་ནས་ནི་འཚོལ་གནང་ད། དེ་ནས་Install ལབ་དེ་ག་སླེབས་གནང་། ད་ཕབ་ལེན་དེ་ཚར་བ་རེད། ད་ང་ཕར་ཕྱོགས་ནས་ཁ་ཕྱེ་ནས་ནི་གཅིག་རྣམ་པ་ཚོ་ལ་གཅིག་ཏུ་བསྟན་ཡིན། ད་མཉེན་ཆས་དེ་མར་ཕབ་ལེན་བྱས་ཚར་བའི་རྗེས་ལ་ད་ང་ཚོ་དེ་ཨེ་འདྲ་འདྲ་ཞིག་སླེབས་ཀྱི་རེད། SBI Reverse ལབ་དེ། ད་དེ་ཁ་ཕྱེ་རོགས། ཁ་ཕྱེ་དུས་ཙམ་པ་ད་དེའི་ནང་ལ་དེ་དང་པོ་དེ་དེ་ན་ཅ་ལག་ཉོ་ཡ་ད་མང་པོ་ཞིག་སླེབས་རོགས། དེ་ཁ་པར་ནང་པེ་ཤ་རྒྱག་ཡ་ཡིན། ཁ་ཚོང་ཁང་ཉོ་ཡ་ཡིན། ཁ་ད་གནམ་གྲུ་གི་ཊི་ཀེ་ཊི་གཏོང་ཡ་ཡིན། གློག་བརྙན་བལྟ་ཡ་ཡིན། ཚང་མ་དེ་འདུག་ད་དེ་བྱེད་པ་ལ་དང་པོ་དེ་ན་ང་ཚོ་ཡ་བེད་སྤྱོད་བཏང་མཁན་གྱི་མིང་དང་གསང་ཚིག་བཟོ་དགོས་རེད་བ། Username and password ལབ་རེད་བ། དེ་བཟོ་དགོས་རེད། ད་དེ་བཟོ་ཡ་ལ་དང་པོ་ང་ཚོ་ལོག་ཨིན་བྱེད་ཐུབ་ཀྱི་མ་རེད། དང་པོ་དེ་ནང་ལ་ཡ་འཛུལ་ཞུགས་བྱེད་དགོས་རེད་བ། Sign up བྱེད་དགོས། Sign up། ད་sign up དེ་སླེབས་གནང་རོགས། ད་དེ་ཡར་འཛུལ་ཡ་དེ་རེད་བ། ད་ང་ད་ལྟ་གསར་པ་གསར་རྐྱང་ཡིན་དུས་ཙམ་པ་དེ་དེ་འོག་དེ་sign up ལབ་དེ་སླེབས་གནང་རོགས། Sign up། ད་དེ་ནས་འདི་ཞིག་སླེབས་སོང་། ད་དེ་ནས་གཉིས་བླུག་དགོས་ཡ་ཞོར་འདི་ནང་ལ་user ID ལབ་ཤག User ID དེ་ག་བ་ལ་རག་གི་རེད་ལབ་ན། ཁྱེད་རང་གི་དངུལ་ཁང་གི་དེབ་ཞོར་ར་དེབ་ཤོག་དང་པོ་དེ་ལ་མིང་དང་དེ་ཡོད་ས་དེ་ལ་ནི་user གི་ID དེ་དེ་རག་གི་རེད། འོན་ཏེ་ནམ་པ་དེ་དེ་ན་དེ་དང་པོ་དེ་ན་བླུག་རོགས། གཉིས་པ་དེ་ལ་སོ་སོའི་དངུལ་ཁང་ནང་ལོགས་ལ་ནི་ཁ་པར་ཨང་གྲངས་ཤིག་སྤྲད་ཡོད་རེད་བ། འོན་ཏེ་ཁ་པར་ཨང་གྲངས་དེ་གི་འོག་ནས་ཡར་བརྩིས་པས་ན་ཨང་ཀི་བཞི་ཅིག་ཡོད་རེད་བ། འོན་ཏེ་དེ་ན་བླུག་གནང་རོགས། ད་ང་འདི་ནང་ལ་user ID དང་ཁ་པར་ཨང་གྲངས་ཀྱི་འོག་ནས་བརྩིས་པའི་བཞི་དེ་དེ་བླུག་ཡིན། ད་འདི་ནས་འོག་དེ་སླེབས་གནང་རོགས། ད་དེ་ནས་ཁྱེད་རང་གིས་ནི་དངུལ་ཁང་ལ་སྤྲད་ཡོད་པའི་ཁ་པར་ཨང་གྲངས་དེའི་ཐོག་ལ་ནི་གསང་བ་གི་ཚིག་ཨང་གྲངས་ཅིག་འབྱོར་གྱི་རེད། OTP ལབ་ཤག་ད་འདི་འབྱོར་རྒྱུ་དེ་འདི་འདི་ནང་བྲིས་གནང་། བྲིས་ཚར་བའི་རྗེས་ལ་ནི་འོག་དེ་སླེབས་གནང་རོགས། ད་དེ་ནས་select user ID ལབ་ཤག་ད་དེ་user ID དེ་བདམས་ལབ་པ་རེད། User ID གསར་པ་བཟོ་ཡ། ད་དེ་ནས་ནི་གསར་པ་བཟོ་སྟངས་ལ་སྣ་ཁ་གསུམ་ཞིག་ཡོད་རེད་བ། དང་པོ་དེ་སོ་སོའི་གི་ཁ་པར་ཨང་གྲངས་ཡོད་རེད་བ། འདི་user ID བཟོས་ལབ་ཤག་གཉིས་པ་དེ་སོ་སོའི་གི་གློག་འཕྲིན་ཁ་བྱང་ཡོད་རེད་བ། Email address དེ་ཨ་ནི་user ID བཟོས་ལབ་ཤག་ད་གསུམ་པ་དེ་ག་རེ་ལབ་ན་སོ་སོ་རང་མོས་ལྟར་ད་སོ་སོ་འདོད་པ་ཡོད་པ་ནང་བཞིན་ཞིག་དེ་གཉིས་མེད་པ་བྱས་གཞན་པ་ཅིག་བཟོས་ལབ། གསུམ་པ། ད་ང་ད་ལྟ་གསུམ་པ་དེ་ལེན་གྱི་ཡིན་རོ། ང་རང་འདོད་པ་ཡོད་པའི་ཨང་གྲངས་ཅིག་བཟོ་གི་ཡིན། བེད་སྤྱོད་བཏང་མཁན་གྱི་མིང་ID དེ། ད་འདི་ནང་ལ་ང་རང་གི་འདོད་པ་ཡོད་པའི་ག་རེ་གསང་བ་གི་ལབ་ཤག་ད་བེད་སྤྱོད་བཏང་མིང་བྲིས་ནས་ཨང་གྲངས་བྲིས་ནས་གཅིག་བྲིས་ཡིན་རོ། ད་ང་ཨང་གྲངས་དེ་བྲིས་བཞག་ཞོ། ད་དེ་ནས་འོག་དེ་སླེབས་གནང་ད་རོ། འོག་དེ། ད་དེ་ལ་password དེ། ད་གསང་བ་གི་ཚིག་དེ་ནང་ལ་ཚང་དགོས་པའི་སྣ་ཁ་བཞི་ཡོད་རེད། དེ་ན་ག་རེ་ཚང་དགོས་ཞུ་ན་ཡི་གེ་ཚང་དགོས་རེད། ཡི་གེ་དགོས་རེད། ཨང་ཀི་དགོས་རེད། ཨ་ནི་དམིགས་བསལ་རྟགས་འདྲ་དགོས་རེད། ཨ་ནི་དེ་ནས་ཡི་གེ་ཆེ་ཅིག་ངེས་པར་དུ་དགོས་རེད། ད་ང་དེ་སྒང་དེ་ལ་དེ་ག་ཚང་རྒྱུ་ཅིག་བྲིས་ཡིན་རོ། དེ་ནས་སྒང་དེ་ལ་ངས་གསང་ཚིག་བྲིས་ཚར་ཡིན། ད་འོག་དེ་ལ་རང་འཇགས་བྲིས་རོ། འོག་དེ་ལ། གཅིག་པ་གཅིག་རྐྱང་བྲིས། ཨ་ནི་འདི་ནས་འོག་གི་དེ་ཀོན་ཕོམ་ལབ་དེ་ལྗང་གུ་དེ་སླེབས་ཤག་ཡ་ད་ང་ཚོ་ཡར་འཛུལ་ཞུགས་ལབ་ནའི་རེད། རེ་ཇི་སི་ཊར་ལབ་ནའི་རེད། ད་ང་ཚོའི་གསང་བ་གི་ཚིག་དང་ནི་བེད་སྤྱོད་བཏང་མཁན་གྱི་ཨང་གྲངས་འདི་བྲིས་ནས་འདི་ནས་ཡར་འཛུལ། འདི་ནང་ལ། ད་ང་འདི་ཁ་པར་ཐོག་ལ་འདི་ནང་ཡར་ཅིག་འཛུལ་ཡ་ཡིན་རོ། ད་ཁ་པར་ཐོག་ནས་ང་རང་ཚོ་ཁ་པར་ཐོག་ནས་མཉེན་ཆས་དེ་བེད་སྤྱོད་བཏང་ནས་ཡར་ག་འདྲས་འཛུལ་དགོས་ཞུས་པ་ཡིན་ན། ད་འདི་ཡར་འཛུལ་ཞུགས་བྱས་ཚར་ནས་ད་གསང་བ་གི་ཚིག་དང་ནི་ག་རེ་ཟ་ཡོད་བེད་སྤྱོད་བཏང་མཁན་གྱི་མིང་དེ་བེད་སྤྱོད་བཏང་ནས་ད་ཡར་འཛུལ་ཡ་ད་འདི་ནང་འདུག་བྱས། ད་འདི་ནང་ལ་སོ་སོ་གི་ཨའི་ཌི་ག་རེ་བཟོས་ན་འོ་འདི་བླུགས་གནང་རོགས། ད་ང་དེ་བེད་སྤྱོད་བཏང་མཁན་གྱི་མིང་དང་ནི་མིང་རེད་ནས་ཨང་གྲངས་ཡིན་ན་སོ་སོ་སྔོན་ལ་ག་རེ་བཟོས་ནས་འོ་འདི་བླུགས་ཡ་རེད། ད་དེ་ན་ཁྱད་པར་ཡོད་མ་རེད། དེ་ཡིན། ད་འདི་སོ་སོ་གི་གསང་བ་གི་ཚིག་དེ་ང་དེ་བླུགས་ཚར་ཡིན། ད་དེ་སའིན་ཨིན་ལབ་དེ་སླེབས་ཤག་ཞུ་བ། ད་ཡར་འཛུལ་ཡ་རེད་བ་ནང་ལོགས། འོ་ད་ནང་ལོགས་ཡར་འཛུལ་ཚར་བ། ད་དེ་ངའི་འདི་ན་པོ་ཡིན་ག་ཚོད་འདུག་ན་ང་ལ་པོ་ཡིན་དེ། པོ་ཡིན་730་འདུག་ཨ། 730་བྱས། ད་ང་འདི་ནང་ལ་ཁ་པར་ནང་དངུལ་བླུག་དགོས་ཡིན་ན་འདི་ལེན། ནི་ཅ་ལག་ཉོ་དགོས་ཡིན་ན་འདི་ལེན། ད་ཡིན་ནའི་འདི་ནང་ཅ་ལག་ཉོ་དགོས་ཡིན་ན་གོ་བ། ཅ་ལག་ཉོ་ས་གི་དྲ་རྒྱ་འདྲ་མི་འདྲ་ཚང་མ་ནས་ཉོ་ཡ་ཡོད་མ་རེད། SBI རི་ཝར་སི་ཁོ་རང་གི་དྲ་རྒྱ་ཤོ་ར་འདི་ཡོད་ར། དེ་ད་ག་རང་ནས་ཉོ་ཡ་རེད། འདི་ནང་ལོགས་ནས། ད་འདི་ནང་ནས་གཟིགས་ད། ད་འདི་དཔེ་བཞག་ས་ང་འདི་པར་ཆས་འདི་ཉོ་ཡ་ཡིན་ན་འདི་ལེན་དགོས་རེད་བ། དེ་ལྟ་འདི་ནང་ལ་ལྟོ་བ་དང་འདྲ་མི་འདྲ། ད་འདི་ཅ་ལག་འདི་ལ་ཡིན་པ་ཡིན་ན། དེ་ལ་པོ་ཡིན་ག་ཚད་པོ་ཡིན་4280་རེད་ཤག་པེ་ཤ་ལ་ཚུར་བསྒྱུར་ན་སྒོར་མོ་1700་རེད་ཤག་ད་འོ་འདྲ་འདྲ་བོ་བྱས། ད་སོ་སོ་པོ་ཡིན་འདྲ་མང་པོ་ཡོད་ན་ཅ་ལག་དང་འདྲ་མི་འདྲ་ཉོ་ཡ་ཡོད་རེད་འདུག་དེ་ཅ་ལག་མང་པོ་ཉོ་ཡ་འདུག་ད་ག་རེ་ཟིན་ནའི་འགྲིག་རེད། ཅ་ལག་འདུག་དེ་ནས་དྲ་ཐོག་ནས། SBI རི་ཝར་སི་ཁོ་རང་གི་དྲ་ཐོག་ནས་རོ། ཨོ་ཡ། ད་ང་ཕར་ཕྱོགས་གློག་ཀླད་སྒང་ལ་ག་འདྲས་བྱེད་དགོས་མེད་ཅིག་རྣམ་པ་ཚོ་ལ་ཞུ་ཡ་ཡིན། ད་འདི་ལ་གློག་ཀླད་སྒང་ལ་ནི་rewards.sbi་བྲིས་ན་ད་འདི་སླེབས་ཡོང་གི་རེད་བ། ད་འདི་ནས་ལོག་ཨིན་ལ་འདི་སླེབས་རེད་བ། ད་འདི་ནས་སོ་སོ་གི་ཡུ་ཟར་ཨའི་ཌི་ཕི་རང་དང་ནི་གསང་བ་གི་ཚིག་འདི་བྲིས། འདི་ནང་ཡར་འཛུལ་ཡ་རེད། ཨ་ནི་འདི་ཡི་གེ་ཞིག་འདུག་འདི་འོག་དེ་བྲིས་དགོས་རེད། ཡ་ད་དེ་ལ་འདི་ལེར་ད་འདི་ངས་ད་ང་ལ་ད་ལྟ་པོ་ཡིན་ག་ཚོད་འདུག་ལབ་ན་926་འདུག་ཨ། 926། ད་དེ་སྒོར་མོ་30་ཞིག་དང་926་འདི་སྔོན་མ་ང་དེ་ཡ་འདི་ནང་བེད་སྤྱོད་བཏང་རྒྱུ་རེད་ཤག་ཨ་ནི་ང་ད་ལྟ་འདི་ཞིག་ལྟ་གི་ཡིན་རོ། ད་འདི་སྒང་དེ་ལ་མང་པོ་ཞིག་འདུག་ཨ། དེ་གནམ་གྲུ་ཊི་ཀེ་ཊི་དང་ཅིག་ད་དེ་ང་ཁ་པར་རི་ཅར་ཇི་མོ་བཱའིལ་རི་ཅར་ཇི་དེ་ལེན། འདི་འོག་དེ་ལ་སོ་སོ་གི་ད་ཁ་པར་དེ་ག་རེ་ཡིན་ད་འདི་ནི་རྣམ་པ་ཚོ་མཁྱེན་གྱི་རེད་བ། ཁ་པར་གྱི་ཨང་གྲངས་དེ་དེ་བྲིས། ཨ་ནི་ཁ་པར་དེ་ག་རེ་ཡིན་མིན་བྱས། ཨ་ནི་ང་དེ་ག་རེ་ཡིན་མིན། ཨ་ནི་པེ་ཤ་ག་ཚད་དངུལ་ག་ཚད་ཡིན་མིན་དེ་ཁ་པར་ཨང་གྲངས་དེ་བྱས། འདི་ཨེར་ཊེལ་བྱས། ད་འདི་ཧི་མ་ཅལ་པར་དེཤ་ཡིན་པ་བྱས། མངའ་སྡེ་འདི། ཨ་ནི་འདི་ནས་སྒོར་མོ་49་གི་ང་ཅིག་རྒྱག་གི་ཡིན། ད་འདི་ལ་པྲོ་སིཌ་ལབ་དེ་འོག་འདི་སླེབས་རོ། དེ་ལྟར་དེ་ལ་སྒོར་མོ་49་ལ་ནི་པོ་ཡིན་196་ཞིག་འགྲོ་གི་ཡོད་རེད། དེ་ལ་ནི་དངུལ་དེ་འོག་དེ་ལ་ཡིག་དམར་པོ་དེ་ན་བྲིས་འདུག Balance to be paid། ཀླད་ཀོར་སྒོར་མོ་ཀླད་ཀོར་སྒོར་མོ་གཅིག་གིས་སྤྲད་དགོས་མ་རེད། ཚང་མ་དེ་པོ་ཡིན་དེ་ནས་འགྲོ་བཞག་དགོས་ཡོད་རེད། ད་དེ་ནས་ Send OTP ལབ་དེ་སླེབས་ན་སོ་སོ་དངུལ་ཁང་ཐོག་ལ་ཡོད་པའི་ཁ་པར་དེ་ལ་ནི་ཨང་གྲངས་ཅིག་འབྱོར་གྱི་རེད། གསང་བ་གི་ཨང་གྲངས་ཅིག OTP ལབ་ཅིག་འོ་འདི་འདི་ན་བླུགས་རོགས། ཨ་ནི་འདུག་སེ་ཚར་བ་རེད། དེ་ལ་བླུགས་རོགས། ད་ཨང་གྲངས་དེ་ང་སླེབས་སོང་། ང་དེ་བླུགས་ཡིན། ད་འོ་དེ་སླེབས་མི་ཤག་ཤེ་ན། ཨོ་ཡ་ད་ཚར་སོང་། ད་ང་ཁ་པར་ནང་ལ་སྒོར་མོ་49་འདུག་བླུགས་ཐུབ་སོང་། ད་ཚར་བ་རེད་འདུག་ཟེར་ནས། ད་དེ་མེ་སེ་ཇི་འདུག་སླེབས་སོང་། ཁ་པར་ནང་ལ་སྒོར་མོ་49་གི་ SBI རི་ཝར་སི་བེད་སྤྱོད་བྱས་ནས་ནི་དེ་འདུག་སླེབས་སོང་། ཨ་ནི་ཐུགས་རྗེ་གནང་། བརྙན་ཐུང་འདི་མགོ་ནས་མཇུག་བར་གཟིགས་པ་ལ།